ཚེ་གཅིག་ལ་སངས་རྒྱས་ཟེར་ཁག་པོ་ཞིག་རེད། ཞེ་དྲག་ཁག་པོ་རེད། ངས་ད་ཚེ་གཅིག་ལུས་གཅིག་ཨ་ནི་བའི་ལུགས་གསུམ་ཕྱོགས་གསུམ་སངས་རྒྱས་ཟེར་དེ་ཕལ་ཆེར་ཅིག་ཨ་ནི་གུང་ཁྲན་ཏང་གི་དྲིལ་བསྒྲགས་བཟོ་ཞིག་རེད་མ་གཏོགས་དེ་དངོས་ཡོད་གནས་ཚུལ་མ་རེད་ཟེར་གྱི་ཡོད། ད་དེ་ཚེ་རབས་མང་པོ་ལ་ཡ་ལས་བསགས་ནས་དགེ་བའི་ཉམས་མྱོང་ཡོད་བསྡད་པ། དཔེར་ན་རྗེ་བཙུན་མི་ལ་ལྟ་བུ་སྐུ་སྐྱེ་སྔོན་མ་དེ་བཀའ་གདམས་ཀྱི་དགེ་བཤེས་ཕྱག་ཁྲི་མཆོག་ཡིན་ན་ཅིག་རེད། འོ་ད་དེ་ལྟ་བུ་བྱས་ནས་གང་ལྟར་སྐུ་ཚེ་མང་པོ་ཅིག་ལ་ཡ་ཁོ་ར་རྒྱུ་ཚོགས་རུ་མང་པོ་ཅིག་ཕ་གི་ད་སྨིན་བསྡད་མཁན་ཅིག་དེ་འདྲའི་ཅིག་གིས་ཨེ་ནི་སྐུ་ཚེ་དེ་ག་ལ་ཡ་ཅིག་དུས་ཡུན་ཐུང་ཐུང་ནང་ལོགས་ལ་སངས་རྒྱས་ཐུབ་ཡ་ཟེར་ཅིག་ད་ཡོང་གི་རེད་མ་གཏོགས། ཨེ་ནི། ལས་དང་པོ་པ་ན་ང་ཚོ་བཟོ་འདྲ་ཅིག་གིས་ད་དེ་འདྲའི་གི་རྒྱུ་ཚོགས་རུ་ག་གེ་མེད་མཁན་ཅིག་གིས་ཨེ་ནི། ཅིག་བླ་མའི་རྣལ་འབྱོར་གཙོ་བོ་བྱས་བྱས་ཨེ་ནི་ཅིག་ལྷ་ཡི་རྣལ་འབྱོར་རུ་ཅིག་བསྒོམས་ནས་ཅིག་སྔགས་རུ་བསགས་ཅིག་བྱས་ནས་ད་ཁག་པོ་ཞིག་རེད། ད་ངེད་ལ་བསྐྱེད་རྫོགས་ཀྱི་ཉམས་ལེན་ཡག་པོ་ཅིག་ཡོང་བ་ལ་ཡ་ཏིང་ངེ་འཛིན་བརྟན་པོ་དགོས་རེད། ངེད་ལ་ཏིང་ངེ་འཛིན་སྒྲུབ་ཡག་ཁོ་རེ་ཡང་ལས་སླ་པོ་རང་ཡོད་མ་རེད། ད་ཏིང་ངེ་འཛིན་སྒྲུབ་ཡག་དེ་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་རུ་འགྲོ་ཡག་ལ་བྱང་ཆུབ་སེམས་དགོས་རེད། གཞན་སུ་ལས་སླ་པོ་མི་འདུག་ག་ཨ་ནི་སྟོང་ཉིད་ཀྱི་ལྟ་བ་དགོས་རེད། ད་དེ་ཚོའི་གྲས་ཅིག་རྒྱུ་ཚོགས་མང་པོ་ཚང་དགོས་ཡག་ཅིག་དང་། དེ་ཚོའི་གྲས་ད་ལོ་མང་པོ། ད་ང་རྟག་པར་འདི་དྲན་གྱི་ཡོད་རེད། གྲངས་མེད་གསུམ་གྱི་ཚོགས་བསགས་ཟེར་ཙ་ནས་སེམས་ལ་སྙིང་སྟོབས་སླེབས་ཀྱི་འདུག་བ། ལོ་གསུམ་ཕྱོགས་གསུམ་ཟེར་ནས་ཅིག་ཤེའུ་ཅིག་གི་འདོད་ཐག་ཐུང་ཐུང་སྐད་ཤེས་ཙ་ནས་སེམས་ལ་ཡ་བའི་སྙིང་སྟོབས་སླེབས་ཡག་དེ་མ་ཡོང་ངེས་སོ། འདོད་ཐག་ཐུང་ཐུང་ཞེ་པོ་ཅིག་བྱས་བྱས། བྱས་ཙང་ད་གྲངས་མེད་གསུམ་གྱི་ཚོགས་བསགས་ཚེ་རབས་ནས་ཚེ་རབས། ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་ཀྱང་། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་དེ་ཚོའི་ཐད་བསམ་བློ་བཏང་ན། ད་དེ་བས་སྐྱོ་ངལ་ཀུན་སེལ་བའི། ཞིང་གསུམ་ཉིད་རྩ་སོང་ནས། གཏན་དང་བདེ་བར་འགྲོ་ཀུན་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་སེམས་ཅན་རྣམས། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགའ་མོས་ཅན་ཤོག་སེམས་ཅན་རྣམས་ལ་སྲོག་ཕངས་ཤིང་། སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར། ད་དེ་འདྲའི་གི་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་ཅིག་སྙིང་སྟོབས་སླེབས་ཡག་ཅིག་ཇི་ཙམ་སྙིང་སྟོབས་སླེབས་པ་དེའི་ཚོད་ཀྱིས་ཨ་ནི་འབྲས་བུའི་གོ་འཕང་ཐོབ་ཡག་ལ་ཡ་ཨ་ནི་ཇེ་ཉེ་ཇེ་ཉེ་འགྲོ་ཡག་ཅིག་ད་འདོད་རྔམ་འདོད་པ་ཆེན་པོ་བྱས། ལག་ལེན་ངོ་མའི་ཐོག་ལ་ཨེ་ནི་གང་ལྟར་མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་ཕྱོགས་གཅིག་ནས་དེ་བསྐལ་པ་ནས་བསྐལ་པ་བརྩོན་འགྲུས་བརྩམ་ཡ་དེ་བློ་ལ་མེད་བློ་ལ་མ་ཆུར་བྱས་ཨེ་ནི་མགྱོགས་པོ་ཅིག་ཡོང་ན་བསམ། ད་དེ་ཚོ་འཕྲད་དེ་གང་ལྟར་སྙིང་སྟོབས་ཞན་པའི་རྟགས་རེད་ཟེར་ང་དེར་དྲན་གི་ཟེར། དེ་འདྲ་ཡིན་དུས་གང་ལྟར་ཨེ་ནི་དུས་ལ་ལྟོས་པ་མེད་པ། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་རེད། དུས་ལ་ལྟོས་པ་མེད་པ་ཅིག་ད་གང་ལྟར་སྲོག་འཚོ་བ་དེ་དོན་དང་ལྡན་པ་ཞིག་དགོས་ཡ། ད་དེ་ལུས་ངག་ཡིད་གསུམ་གཞན་དོན་དུ་དམིགས་ནས་དེ་འདྲ་ཅིག་ཐོག་ནས་བསམ་བློ་ཞིག་བཏང་ཐུབ་ན་ཨེ་ནི་ཚེ་དོན་དང་ལྡན་པ་རེད། སོང་ཡ།